རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ང་ཆོས་རྗེ་རྡོ་རྗེ་ཀོ་ཚང་དཀོན་མཆོག་ཡིན། ད་རིང་2026གི་ཟླ་བ་5པའི་ཚེས་11རེས་གཟའ་ཟླ་བའི་གི་ཉིན་དེ་རེད། དེ་རིང་གི་ལན་ཆ་གསན་རོགས་གནང་གི་ལེ་ཚན་འདིའི་ནང་ཁ་སང་ཕྱི་ཚེས་10གི་རེས་གཟའ་ཉི་མའི་དགོང་དྲོའི་ཆུ་ཚོད་6དང་ཕྱེད་ཀའི་ཐོག་སྒོ་མང་གྲྭ་ཚང་གི་འདུ་ཁང་ཡང་སྟེང་གི་ཚོགས་ཆེན་དུ་སྐྱབས་གནས་མཁན་རིན་པོ་ཆེ་དབུ་བཞུགས་ཐོག་དབུས་ཆོས་རྣམ་གཉིས་དང་མ་འོངས་འཛིན་སྐྱོང་། ཕྱག་དྲུང་ལྷན་རྒྱས་ཁམས་ཚན་16གི་འཐུས་མི་རྣམ་པ་བཅས་ཚང་འཛོམས་ཐོག་གྲོས་བསྡུར་གནང་སྟེ་གྲོས་ཆོད་ཁག་གསུམ་གཏན་འབེབས་གནང་ཡོད་པའི་ནང་ནས་གྲོས་ཆོད་དང་པོ་དེ་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་མཆོག་སྒོ་མང་གྲྭ་ཚང་གི་སྐྱིད་སྡུག་ནས་ཕྱིར་འབུད་གནང་བའི་སྤྱི་མོས་ཀྱི་གྲོས་ཆོད་གཏན་འབེབས་གནང་བ་འདིའི་གི་རྒྱབ་ལྗོངས་གནས་ཚུལ་ཁག་སྙན་སྒྲོན་ཞུ་གི་ཡིན། འབྲས་སྤུངས་སྒོ་མང་ཚང་གིས་ཐག་གཅོད་གནང་བའི་གྲོས་ཆོད་ཁག་གི་རྒྱབ་ལྗོངས། གྲོས་ཆོད་དང་པོ་དང་འབྲེལ་བའི་རྒྱབ་ལྗོངས་གནས་ཚུལ། དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་དང་འབྲེལ་བའི་གྲོས་ཆོད་གང་དེའི་བརྒྱུད་རིམ་མམ་རྒྱབ་ལྗོངས་ཀྱི་གནས་ཚུལ་ནི། ཕྱི་ལོ་2026ཟླ་བ་དང་པོའི་ཚེས་9ཉིན་འབྲས་སྤུངས་བླ་སྤྱིའི་ཚོགས་འདུ་རྒྱས་འཛོམས་སར་ཐག་གཅོད་གཏན་འབེབས་བྱུང་བའི་ནང་འབྲས་སྤུངས་ལྷ་མོ་སྒང་དུ་གནས་ཆུང་ཆོས་རྒྱལ་ཆེན་པོས་བཀའ་ལུང་བསྩལ་བའི་དགོངས་དོན་ལྟར་ཉེས་པ་ལ་ཉེས་པར་མཐོང་སྟེ་སྔར་བྱས་ལ་འགྱོད་བཤགས་དང་ཕྱིན་ཆད་མི་བྱེད་པའི་ཁས་ལེན་དམ་བཅའ་གཙང་མ་འཇོག་དགོས་པའི་སྐུལ་མ་བྱེད་བཞིན་ཡོད། གལ་ཏེ་དེ་ལྟར་མ་བྱུང་ཚེ་དཔལ་ལྡན་འབྲས་དཀར་སྤུངས་པའི་ངོས་ནས་རི་བོ་དགེ་ལུགས་པའི་མགྲིན་ཚབ་ཏུ་ངོས་ལེན་ཞུ་ཐབས་མེད། གྲྭ་ཚང་གཉིས་ནས་ཀྱང་ཐག་གཅོད་ནན་པོ་གནང་རྒྱུའི་ཐག་གཅོད་བྱུང་ཡོད། ལར་ནས་དམ་ཚིག་མི་གཙང་བའི་འགལ་རྐྱེན་འདི་སེལ་དགོས་དོན་ཡང་གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་ལུང་དགོངས་དོན་དང་ཡོངས་སུ་མཐུན་པར་ཆོལ་གསུམ་གཅིག་སྒྲིལ་གྱི་སྤྱི་དོན་ནུས་པ་མཉམ་འཐབ་དང་དཔལ་ལྡན་འབྲས་དཀར་སྤུངས་པས་མཚོན། ཕྱོགས་བཅུའི་དགེ་འདུན་གྱི་སྡེར་ཉེས་མེད་ཀྱི་ལས་ངན་གསོག་པ་དང་ཁྱད་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ལའང་གཅིག་ཏུ་གནོད་པའི་ལས་སུ་གྱུར་པར་ངེས་པས་ན། གནད་དོན་འདི་རང་དགར་འཇོག་ཐབས་ག་ལ་བཟོད། དེར་བརྟེན་གོང་སྨོས་ཀྱི་ཐབས་ལམ་འདི་ཙམ་འདི་བཙལ་བ་ལགས་ན་ལས་དོན་འདིའི་ཐད་གྲྭ་ཚང་ཤར་ནུབ་གཉིས་ནས་ཀྱང་འགན་འཁུར་གནང་དགོས་པ་མ་ཟད། དགའ་ལྡན་ཁྲི་ཐོག་ཁང་དང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ནས་ཀྱང་ལས་དོན་འདིའི་ཐད་ཐུགས་ཁུར་དང་རམ་འདེགས་གནང་སྐྱོང་ཡོང་བ་ཞེས་ཁོངས་སོ་སོར་ཞུས་ཟིན་པ་ལྟར་ཞེས་གསལ་བ་བཞིན། ཁོ་རང་གཉིས་ཀྱི་ངོས་ནས་ད་ཁོ་རང་གཉིས་ཟེར་དུས་ཨ་ཀྲུག་ཚེ་བརྟན་ལགས་དང་འགོ་བ་བློ་བཟང་ཕན་བདེ་ལགས་གཉིས་ལ་གསུང་གི་ཡོད་རེད། ཁོ་རང་གཉིས་ཀྱི་ངོས་ནས་ཕྱི་ལོ་2026ཟླ་བ་དང་པོའི་ཚེས་20ཉིན་འབྲས་སྤུངས་ལྷ་མོ་ཁང་དུ་ཁོ་རང་གཉིས་ཀྱིས་འཁྱེར་ཡོང་བའི་དམ་བཅའི་ཡི་གེ་བཞིན་ཁས་ལེན་བྱས་པ་ནི། ད་སྐབས་དེ་དུས་ཨ་ཀྲུག་ཚེ་བརྟན་དང་འགོ་བ་བློ་བཟང་ཕན་བདེ་ལགས་ཀྱིས་ད་ཁས་ལེན་དམ་བཅའ་བྱས་པའི་གི་ད་འདི་འདིར་བཞག་ཁ་སོ་ལ་བྱས་པ་འདི་ག་རེ་ཟེར་ན། མཆོག་གསུམ་དཔང་དུ་བཙུགས་ཏེ་དུས་ད་ལྟ་བར་དུ་དྲིན་ཅན་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཚིག་གཅིག་ཀྱང་ཞུ་མ་མྱོང་ལ། མ་འོངས་པར་ཡང་འཆི་བ་སྲོག་ལ་ཐུག་ཀྱང་མཚན་སྨད་མི་ཞུ་རྒྱུའི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། དེ་མིན་ཉེ་ལམ་ཕྱི་ཟླ་12པའི་ཚེས་27ཉིན་བསྩལ་བའི་གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་ལུང་དགོངས་དོན་ལྟར་ཉེས་པ་ལ་ཉེས་པར་མཐོང་སྟེ་སྔར་བྱས་ལ་འགྱོད་བཤགས་དང་ཕྱིན་ཆད་དེའི་རིགས་མི་བྱེད་རྒྱུའི་ཁས་ལེན་དམ་བཅའ་གཙང་མ་ཞུས་པ་ཡིན། ད་དེ་ཁོ་རང་གཉིས་ཀྱིས་དེ་ཁས་ལེན་བྱེད་རྒྱུ་དེ་རེད། ཕྱི་ལོ་2026ཟླ་བ་དང་པོའི་ཚེས་20ཉིན་དཔལ་ལྡན་འབྲས་སྤུངས་ལྷ་མོ་ཁང་ནས། ཞེས་ཕྱི་ཟླ་12པའི་ཚེས་27ཉིན་འབྲས་སྤུངས་ཁྲི་ཚབ་རིན་པོ་ཆེ་མཆོག་གིས་དབུས་དགེ་འདུན་འདུས་པའི་དབུས་སུ་བསྩལ་བའི་གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་ལུང་དེ་ཉིད་ཆོས་སྐྱོང་རང་གི་བཀའ་ལུང་དུ་ཁས་བླངས་པའི་སྒོ་ནས་དེའི་དགོངས་དོན་བཞིན་བླང་དོར་འཇུག་ལྡོག་ཚུལ་བཞིན་བྱེད་རྒྱུ་ཡིན་ཚུལ་ཁས་ལེན་དམ་བཅའ་གཙང་མ་ཞུས་པ་ཡིན་ཞེས་ཁས་ལེན་བྱས་པ་དེ་ནི་ཀུན་གྱི་མཐོང་ཆོས་སུ་གྱུར་ཅིང་དགོངས་པར་མངའ་བ་དེ་ལྟར་ནའང་ཟེར། ད་དེ་འདྲས་སུ་ཁས་ལེན་བྱས་པ་རེད་དེ། ད་ཡིན་ནའི་ཕྱི་ལོ་2026ཟླ་བ་གསུམ་པའི་གྲོས་ཚོགས་ཚོགས་དུས་11པའི་ཐོག་ཡང་བསྐྱར་ངག་བློ་ཐལ་ཏེ་ཁ་བའི་ལྗོངས་ཀྱི་སྤྱི་དོན་དང་ཆིག་སྒྲིལ་ལ་གནོད་པའི་བྱས་ཉེས་རྩོད་རྙོག་ཞེས་པ་དེ་ཉིད་བསྐྱར་སློང་གིས་གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་ལུང་དེ་རྫུན་མ་ཡིན་ཚུལ་དང་དེ་ནས་ཡིན་ཚུལ་དང་དགོངས་དག་དེ་གནས་ཆུང་གི་བཀའ་ལུང་ལ་ངོས་ལེན་བྱེད་ཐབས་མེད་ཚུལ་སོགས་བསྒྲགས་ཤིང་། དེ་བཞིན་འཕགས་མཆོག་སྤྱན་རས་གཟིགས་དང་སྐུ་ཚེ་དུ་མར་ལས་ཀྱི་འབྲེལ་བ་ཟབ་པར་ཡིད་ཆེས་བྱས་ཆོག་པའི་གང་ཟག་ཁྱད་པར་བ། སྐྱེ་བ་འདིར་ཡང་ཆུང་གཞོན་ནུའི་དུས་ནས་བོད་བསྟན་སྲིད་ཀྱི་ལས་དོན་ཁུར་དུ་བཞེས་ཤིང་ཆེས་གུས་བཀུར་ཞུ་ཡུལ་དུ་གྱུར་བའི་སྐུ་འཁོར་བགྲེས་པ་རྣམས་དང་། འདི་དགའ་ལྡན་ཕོ་བྲང་ནང་ལ་ད་འགན་འཁུར་བ་རྣམས་ལ་གསུང་གི་ཡོད་རེད། གནས་ཆུང་ཆོས་རྒྱལ་ཆེན་པོའི་སྐུ་རྟེན་བཅས་པར་གཞི་མེད་སྐུར་འདེབས་ཀྱིས་སྐྱོན་བརྗོད་བྱས་པ་འདི་ནི། འདས་པའི་ལོ་རྒྱུས་ཀྱི་དུས་ཡུན་རིང་པོའི་ནང་དཔལ་ལྡན་དགའ་ལྡན་ཕོ་བྲང་དང་མི་མང་བར་གྱི་དམ་ཚིག་ལ་དབྱེན་གྱི་སྦྱོར་བ་ བརྩམས་པ་ཞིག་དང་། དེ་སྔ་འབྲས་སྤུངས་སུ་སྔར་བྱས་ལ་འགྱོད་བཤགས་དང་ཕྱིན་ཆད་དེའི་རིགས་མི་བྱེད་པའི་ཁས་ལེན་དམ་བཅའ་བྱས་པ་དེ་དག་རང་ཉིད་ཀྱིས་དངོས་སུ་རྩིས་མེད་རྡོག་རོལ་བཏང་བ་ཞིག་ཆགས་ཡོད། ད་དུང་སྔར་གྱི་ཁས་ལེན་དམ་བཅའ་བྱས་པ་དེ་ནི་མཛོ་མོ་གང་བསྟན་སར་ཟེར་བའི་གྲྭ་སའི་འགྲོ་སྟངས་ཤིག་ཡིན་ཚུལ་བཤད་དེ། གདན་ས་གྲྭ་ཚང་ཁག་གི་སྒྲིག་ཁྲིམས་ལའང་མཐོང་ཆུང་ཁྱད་གསོད་ཀྱིས་སྤྱི་ཚོགས་ནང་གོ་བརྡ་ལོག་པ་སྤྲད་པ་ཞིག་ཆགས་ཀྱི་ཡོད། དེ་ལྟར་ལུས་ངག་གི་བྱ་སྤྱོད་འདིའི་རིགས་ལ་བརྟེན་ནས་འཕགས་པའི་དགེ་འདུན་གྱི་འདུས་སྡེ་སྤྱིའི་མཚན་སྙན་དང་ཆེ་མཐོང་ལ་དངོས་སུ་གནོད་ཅིང་དེ་དག་ཉམས་དམས་སུ་གཏོང་གི་ཡོད། དཔེར་ན་ཁྱིམ་པ་སུན་འབྱིན་གྱི་བྱ་ངན་དངོས་སུ་བྱས་པ་ལ་བརྟེན་ནས་དེ་སྔ་གདན་ས་གྲྭ་ཚང་ཁག་ལ་དད་པ་དང་དམ་ཚིག་གཙང་མའི་མི་མང་མང་པོ་ཞིག་གི་དད་དམ་ཉམས་པར་བྱེད་ཀྱི་ཡོད་པ་སྐྱེ་བོ་ཀུན་གྱི་མཐོང་ཆོས་སུ་གྱུར་པ་འདི་བཞིན་ཡིན་ལ། འདི་དག་གི་མཚན་བསྟོད་ཀྱིས་ཟླས་དྲངས་པའི་མཚན་སྨད་ཀྱི་རིགས་དང་བརྒྱུད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ལའང་གཅིག་ཏུ་གནོད་པའི་ལས་སུ་གྱུར་པར་ངེས་པས་ན། ཆོས་རྒྱལ་ཆེན་པོའི་བཀའ་ལུང་དུ། དམ་ཚིག་མི་གཙང་བའི་འགལ་རྐྱེན་ཡོད་ཙ་ན་ཞེས་དང་། ད་འདི་གནས་ཆུང་གི་བཀའ་ལུང་ཅིག་མ་ལུང་འདྲེན་གནང་དགོས་རེད། དེས་མཚོན་པའི་དགྲ་བཅོམ་པའི་འཕགས་པའི་དགེ་འདུན་རྣམས་ལ་ཡང་མཚན་སྨད་ཞུ་བའི་དུས་ལ་བབ་པས་ན། འགན་འཁུར་བ་རྣམ་པས་མཚམས་འཇོག་ལེགས་པར་བགྱིས་ན་ལེགས་སོ། ཞེས་འགན་འཁུར་བའམ་ལས་ཀྱི་སྣེ་མོར་གཏོགས་པ་རྣམས་ཀྱིས་རང་འགན་འཁུར་དགོས་པ་ཡང་ཡང་གསུངས་ཡོད། གནས་ཆུང་འདི་ཡང་ཡང་གསུངས་ཡོད་རེད། འགན་འཁྱེར་མཁན་རྣམ་པ་ཚོ་གིས་འགན་འཁུར་དགོས་ཡ། དེ་བཞིན་དཔལ་ལྡན་འབྲས་དཀར་སྤུངས་པས་ཀྱང་ལར་ནས་དམ་ཚིག་མི་གཙང་བའི་འགལ་རྐྱེན་འདི་སེལ་དགོས་དོན་ཡང་གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་ལུང་དགོངས་དོན་དང་ཡོངས་སུ་མཐུན་པར་ཆོལ་གསུམ་ཆིག་སྒྲིལ་གྱི་སྤྱི་དོན་ནུས་པ་ཉམས་དམས་དང་དཔལ་ལྡན་འབྲས་དཀར་སྤུངས་པས་མཚོན་ཕྱོགས་བཅུའི་དགེ་འདུན་གྱི་སྡེར་ངན་སྨྲས་ཀྱི་ལས་ངན་གསོག་པ་དང་། ཁྱད་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ལའང་གཅིག་ཏུ་གནོད་པའི་ལས་སུ་གྱུར་པར་ངེས་པས་ན་ཞེས་གསུངས་པ་མ་ཟད། གྲྭ་ཚང་གཉིས་ནས་ཀྱང་ཐག་གཅོད་ནན་པོ་གནང་རྒྱུའི་ཐག་གཅོད་བྱུང་ཡོད་ཅེས་གསལ་བར་འཁོད་ཡོད། ཁྱད་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་དཔལ་ལྡན་འབྲས་དཀར་སྤུངས་པའི་གསེར་ཁྲིར་མངའ་གསོལ་མཛད་དེ། འབྲས་སྤུངས་རང་ན་བཞུགས་གདན་འཇགས་པའི་སྐབས་སུ་འབྲས་སྤུངས་པའི་ལས་ཀྱི་སྣེ་མོ་བ་རྣམས་ལ། འདུས་མང་ཡོངས་ལ་བཀའ་སློབ་ལམ་སྟོན་ཐོག་མ་གནང་བའི་ནང་དུ། འདུས་མང་ཡོངས་ནས་ཀྱང་རབ་བྱུང་གི་འདུ་ཤེས་དོར་མེད་ངང་བཤད་སྒྲུབ་ཆོས་སྤྱོད་ཀྱི་བྱ་བར་ལྟ་གྲུབ་ཀྱི་རྒྱལ་བསྟན་འཛིན་སྐྱོང་སྤེལ་བའི་ཐབས་ཚུལ་ཁོ་ནར་བརྩོན་པ་ལས། སངས་རྒྱས་ཀྱི་བཅས་པ་དང་དགེ་འདུན་གྱི་ནང་ཁྲིམས་དང་འགལ་ཞིང་ཁྱིམ་པ་སུན་འབྱིན་གྱི་ལས་ལ་ཞུགས་ཐལ་བྱུང་ཚེ་བསྟན་པ་ལ་གནོད་ངེས་པས་ལས་ཀྱི་སྣེ་མོ་བ་རྣམས་ཀྱིས་བསྟན་དོན་ལ་བསམས་ཏེ་འཛེམ་ཟོན་མེད་པར་སྐབས་བསྟུན་ཡོ་བསྲང་སྟངས་འཛིན་ལྷོད་མེད་དུས་ལས་མ་ཡོལ་བ་དགོས་རྒྱུ་བཅས་ཡིད་འཇགས་འཚལ། ཤཱཀྱའི་དགེ་སྦྱོང་ཆོས་སྨྲ་བ་ཏཱ་ལའི་བླ་མས་རབ་བྱུང་17་པའི་ཤིང་སྦྲུལ་ཟླ་12་པའི་ཚེས་22་ཕྱི་ལོ་2026་ཟླ་བ་2་པའི་ཚེས་8་ལ་ཞེས་བཀའ་ཤོག་སྟེང་བཀའ་ཕེབས་ཡོད། འདི་སྐྱབས་མགོན་རིན་པོ་ཆེ་གིས་མ་བཀའ་ཕེབས་སྐྱོར་ཅིག་རེད་དོ། ཡིག་ཐོག་ནས། བཀའ་ཡིག་འདིའི་ནང་བསྟན་པ་ལ་གནོད་ངེས་པས་ལས་ཀྱི་སྣེ་མོ་བ་རྣམས་ཀྱིས་བསྟན་དོན་ལ་བསམས་ཏེ་འཛེམ་ཟོན་མེད་པར་སྐབས་བསྟུན་ཡོ་བསྲང་སྟངས་འཛིན་ལྷོད་མེད་དུས་ལས་མ་ཡོལ་བ་དགོས་པ་ནན་ཏན་གྱིས་གསུངས་གནང་བ་འདི་ནི། ད་སྐྱབས་མགོན་རིན་པོ་ཆེ་གིས་ད་འགན་འཁུར་བ་རྣམས་ལ་ཡང་དུས་ཐོག་ལ་སྟངས་འཛིན་བྱེད་དགོས་དེ་གལ་ཆེན་པོ་ཡིན་པ་ད་བཀའ་སློབ་ཕེབས་པ་འདི། ཨ་ནི་འབྲས་སྤུངས་སུ་གནས་ཆུང་ཆོས་རྒྱལ་ཆེན་པོས་བསྩལ་བའི་བཀའ་ལུང་ལས། ད་འདི་སྐུ་མདུན་གྱི་བཀའ་ཕེབས་པ་འདི་ད་གནས་ཆུང་ཆོས་རྒྱལ་གྱི་བཀའ་ཕེབས་པ་ནང་བཞིན། ད་དེས་མཚོན་པའི་དགྲ་བཅོམ་པ་འཕགས་པའི་དགེ་འདུན་རྣམས་ལ་ཡང་མཚན་སྨད་ཞུ་བའི་དུས་ལ་བབ་པ་ན་འགན་འཁུར་བ་རྣམ་པས་མཚམས་འཇོག་ལེགས་པར་བགྱིས་ན་ལེགས་སོ་ཟེར་ཏེ་གནས་ཆུང་གི་བཀའ་ལུང་རེད། འདི་ཟེར་དུས་ད་གནས་ཆུང་གི་བཀའ་ལུང་དེ་དང་སྐྱབས་མགོན་རིན་པོ་ཆེ་གི་བཀའ་ཡིག་ནང་ལ་འཁོད་པའི་འདི་གཉིས་ནི་ད་མཐུན་གྱི་འདུག་ད་བཀའ་སློབ་གཅིག་རེད་དོ། ཞེས་གསུང་སྟངས་ཧ་ཅང་མཐུན་ནོ། སྤྱིར་བཏང་ཆོས་ཁྲིམས་ཀྱི་འཚོ་བའི་འདུས་སྡེ་ཆེན་པོ་ཞིག་ལ་མཚོན་ན། རང་སྣང་གང་དྲན་དང་རལ་གྲི་གནམ་གཡུག་ལྟ་བུས་ལས་དོན་གང་ཡང་ཐག་གཅོད་མི་རུང་བ་ནི་སྨོས་མ་དགོས་པ་ཞིག་ཡིན། འདིའི་ཕྱིར་སངས་རྒྱས་ཀྱིས་བཅས་པ་དང་དགེ་འདུན་གྱི་ནང་ཁྲིམས་ཀྱི་དབང་དུ་བྱས་ན་གཞུང་ལས། བཞམས་བསྒོ་དང་གསོལ་བཞིའི་ལས་ཀྱིས་བཟློག་པར་བྱའོ་ཞེས་གསུངས་པ་ལྟར། དང་ཐོག་དོ་བདག་ཁོ་རང་ལ་ཤ་ཚ་ཞིང་སྙིང་ཉེ་བའི་མཛའ་བཤེས་དུ་མ་བརྒྱུད་ནས་བྱ་ངན་འདིའི་རིགས་བྱས་པར། སྔར་བྱས་ལ་འགྱོད་བཤགས་དང་ཕྱིན་ཆད་མི་བྱེད་པའི་སྡོམ་སེམས་བསྟེན་དགོས་པའི་བསླབ་བྱ་བྱེད་དུ་བཅུག་ཅིང་། དགེ་འདུན་ཚོགས་པའི་དབུས་སུ་དེ་ལུགས་བཞིན་གལ་པོ་ཆེ་ལ། ནན་ཏན་གྱི་ཚུལ་དུ་ཡང་ནས་བསྐྱར་དུ་དེར་མུར་གནས་ན་རང་དགར་འཇོག་ཐབས་མེད་ཚུལ་ཞུས་ཡོད། དེ་བཞིན་འབྲས་སྤུངས་བླ་སྤྱི་སྤྱི་མོས་གྲོས་ཆོད་ཀྱི་དགོངས་དོན་ལྟར་སྒོ་མང་གྲྭ་ཚང་གི་ངོས་ནས་ཀྱང་དེ་ལུགས་བཞིན་འབོད་སྐུལ་གནང་ཞིང་། ཁམས་ཚན་ལ་ཡང་དེ་ལྟར་དགོས་པའི་བརྡ་ལན་སྤྲད་ཡོད་པ་ན། ཞྭ་མགོ་དང་གསོལ་ཞིའི་ལས་ཀྱིས་དོད་ཐུབ་ཡང་དག་པ་སྔོན་དུ་སོང་ཟིན་པ་དགོངས་པར་མངའ་གསལ་ལྟར་ལགས། འོན་ཏེ་ད་དུང་དེའི་མཐའ་མ་བཏང་ན་གནས་དབྱུང་གཏོང་དགོས་པ་སངས་རྒྱས་ཀྱི་བཅས་པ་དང་དགེ་འདུན་གྱི་ནང་ཁྲིམས་ཡིན་པས། འདི་ལྟར་ཐག་གཅོད་སྟངས་འཛིན་ལྷོད་མེད་བྱེད་རྒྱུ་ལས་འགྲོ་ས་གཞན་ལྷག་མེད། སྤྱིར་བཏང་ནང་དམ་ཚིག་མི་གཙང་བའི་འགལ་རྐྱེན་འདི་ཁོ་ན་མིན་པར་ད་དུང་གཞན་དང་གཞན་དུ་ལྟ་དགོས་པ་མང་ཞིང་། ཉེན་ཁའང་ཆེ་བས་དེ་ལ་འཛེམ་ཟོན་བྱས་ན་མི་བཟང་ངམ་སྙམ་ན། ཕྱི་ལོ་2024་ཟླ་བ་2་པའི་ཚེས་7་ཉིན་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ཀྱི་མཛད་སྒོར་བསྩལ་བའི་རྒྱལ་བའི་བཀའ་ལུང་ལས། བོད་གཞིས་ལུས་མི་མང་རྣམས་གཞན་དབང་འོག་ཏུ་ཚུད་ཡོད་ཀྱང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱིས་ཆོལ་ཁ་གསུམ་ཁ་བྲལ་གཏོང་ཐུབ་མེད། འོན་ཀྱང་འདི་ཕྱོགས་རང་རེའི་བཙན་བྱོལ་ནང་གཅེས་སེམས་ཀྱིས་ཕོངས་པའི་ཅོལ་ཆུང་ཁག་ཅིག་གིས་ཕྱོགས་རིས་འཐེན་འཁྱེར་གྱི་བྱ་བ་སྤེལ་བ་དེ་ནི་ཞབས་འདྲེན་བློ་ཕམ་གྱི་གནས་ཡིན་པས། སེར་སྐྱ་འགོ་མང་ཚང་མས་ཅིས་ཀྱང་ཡིད་གཟབ་དགོས་གལ་བློ་འཇགས་འཚལ་ཞེས་བཀའ་སྩལ་པ་དང་། ཡང་དེ་དང་མཐུན་པར་ཕྱི་ལོ་2024་ཟླ་བ་2་པའི་ཚེས་25་དང་བོད་ཟླ་དང་པོའི་ཚེས་16་ཉིན་དཔལ་ལྡན་འབྲས་དཀར་སྤུངས་པའི་བླ་སྤྱི་ཆོས་རྒྱལ་ཆེན་པོས་བསྩལ་བའི་རྡོ་རྗེའི་བཀའ་ལུང་དུ། བར་ལམ་ནང་དུ་དམ་ཚིག་མི་གཙང་བའི་གྲོས་ཚོགས་ནང་ནས་འཐུས་ཤོར་ཆེན་པོ་ཕྱིན་སོང་ནའང་། འབྱུང་འགྱུར་ཁས་བླངས་དམ་ཚིག་བརྟན་པོར་མ་མཛད་ན། ངོས་ཀྱི་སློབ་དཔོན་མཐོང་བ་དོན་ལྡན་མཆོག་ཐུགས་ཕམ་པའི་དུས་ཤིག་བྱུང་ན། དེའི་འགན་ལེན་ཡོངས་རྫོགས་ཆོས་བརྒྱུད་ཆོལ་ཁ་རྣམས་ཀྱི་འཐུས་ཚབ་རྣམས་ནས་འགན་འཁུར་གྱིས་ཤིག་གཞན་མང་བ་སྨྲ་བར་མི་བྱ། ཞེས་གསལ་བར་གསུངས་འདུག་པས། འགན་གང་ཡང་མ་འཁུར་བར་ལྷ་བླའི་བཀའ་གསུང་སྣང་མེད་སྐྱུར་འཇོག་གིས་ཆུ་ལ་གཡུག་ག་ལ་རུང་། དམ་ཚིག་མི་གཙང་བའི་ཅོལ་ཆུང་ཁག་ཅིག་གཅེས་སེམས་ཀྱིས་ཕོངས་ཤིང་། ཁ་བའི་ལྗོངས་ཀྱི་སྤྱི་དོན་བོར་ཏེ་ཕྱོགས་རིས་འཐེན་འཁྱེར་གྱི་བྱ་ངན་སྤེལ་བར་བརྟེན། གོང་ས་མཆོག་དང་ཁོང་གི་བླ་བྲང་དགའ་ལྡན་ཕོ་བྲང་གི་མཛད་འཕྲིན་དང་ཆེ་མཐོང་ལའང་གནོད་སྐྱོན་དང་འགལ་རྐྱེན་བར་ཆད་དུས་ནས་དུས་སུ་འབྱུང་བཞིན་པ་འདིའི་རིགས་ནི། དེ་ལྟར་སྦྱོར་བ་རྩོམ་མཁན་གང་ཟག་དེའི་རིགས་གཅིག་པུ་ཙམ་མ་ཡིན་པར། རང་ཅག་དད་དམ་གཙང་མར་ཁས་འཆེ་བའི་སྐྱེ་བོ་རྣམས་ཀྱང་གཅེས་སེམས་ཀྱིས་ཕོངས་ཏེ། བཀའ་སློབ་ལམ་སྟོན་ཇི་ཙམ་གནང་ཡང་ང་ལ་ཁུར་བབ་མེད་སྙམ་པ་དང་། ང་ལ་འགན་འཁྲི་དམིགས་བསལ་གང་ཡང་མེད་སྙམ་པའི་སྒོ་ནས་ད་བར་སྣང་མེད་སྐྱུར་འཇོག་ངང་ཡལ་བར་དོར་བ་ལས་བྱུང་བ་ཞིག་ཀྱང་ཡིན། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་འབྲས་དཀར་སྤུངས་པའི་ཁྲི་པའི་མཛད་འགན་བཞེས་ཤིང་། རྟེན་འབྲེལ་གྱི་སྒོ་འཕར་ཡངས་པོར་ཕྱེ་བའི་དུས་ཚིགས་ཁྱད་པར་ཅན་འདིར། བླ་མ་ལྷ་ཡི་བཀའ་དགོངས་དང་མཐུན་པར་ཐག་གཅོད་འདི་ལྟར་བྱེད་དགོས་པ་ནི། བྱ་ངན་འདིའི་རིགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དགའ་ལྡན་ཕོ་བྲང་གི་ཐུགས་རྗེ་གྲིབ་བསིལ་འབའ་ཞིག་ལ་བརྟེན་ནས་ཞིག་ཚུགས་པའི་དགེ་འདུན་གྱི་སྡེ་དང་དམ་གཙང་བའི་སྐྱེ་བོ་མང་པོའི་རྒྱུད་ལ་སྡིག་སེམས་བསྐྱེད་ཅིང་མ་དད་པའི་ས་བོན་བསྐྲུན་ཏེ། གདན་ས་གྲྭ་ཚང་ཁག་གིས་གཙོས་རིས་མེད་དགེ་འདུན་གྱི་འདུས་སྡེ་སྤྱི་ལའང་སྐུར་བ་འདེབས་པའི་ལས་ངན་ཚབས་པོ་ཆེ་གཞིར་གྱུར་པ་ན། གཞན་ལ་མིག་ལྟོས་བྱེད་ས་ཡོད་མེད་ལ་མ་ལྟོས་པར་འགལ་རྐྱེན་འདིའི་རིགས་སེལ་དགོས་པ་མིག་མཐོང་ལག་ཟིན་ཡིན་པར་བརྟེན། འཛེམ་ཟོན་དང་ཁག་དཀྲི་བྱེད་ས་གང་ཡང་མེད་པར་ལས་དོན་སྒྲུབ་དགོས་པ་ཞིག་ཆགས་ཡོད། འདི་ནི་སངས་རྒྱས་ཀྱི་བཅས་པ་དང་དགེ་འདུན་གྱི་ནང་ཁྲིམས་དང་ཡང་ཡོངས་སུ་མཐུན་པ་ཞིག་ཡིན། གལ་སྲིད་རྨོངས་པའི་བྲན་དུ་གྱུར་པ་བདག་གིས་འུར་ཟིང་བྱས་པ་ཙམ་ལ་འཇིགས་ནས་འགན་འཁྲིར་གཡོལ་ཏེ་ལག་བསྟར་མ་བྱས་པར་ངན་པ་རྒྱ་ཡན་དུ་བཏང་ན། བླ་མ་དང་ཆོས་སྐྱོང་གི་བཀའ་ལ་བརྩི་འཇོག་མ་བྱས་པའི་ཁར། བཀའ་བབས་ལས་ཀྱི་སྣེ་མོར་གཏོགས་པ་རྣམས་ལོ་རྒྱུས་ཁྲོད་བསྟན་སྲིད་ཀྱི་བྱ་བའི་འགན་མ་འཁུར་བར་འཐུས་ཤོར་དུ་གཏོང་མཁན་གྱི་ཉེས་ཅན་པར་འགྱུར་རྒྱུ་ཡིན་པས། རང་དགར་འཇོག་ག་ལ་བཟོད། ད་དེ་ནམ་རྒྱུན་སྲིད་སྐྱོང་གི་གསུང་དེ་དེ་རེད། འགན་མ་འཁྱེར་བ་ཡིན་ན་ཨ་ནི་ང་ཚོའི་ལོ་རྒྱུས་ནང་ལ་ཡ་ནག་ཉེས་ཆེ་ཤོས་དེ་ཆགས་ཀྱི་རེད་ཟེར་གྱི་ཡོད་རེད། འདི་ནི་གཞན་ལ་མ་རུངས་པ་བྱེད་འདོད་དང་གནོད་པའམ་ཐོ་འཚམས་པ་སོགས་ཀུན་སློང་མ་དག་པའི་དབང་གིས་བྱས་པ་མིན་པར། སྤྱིར་སངས་རྒྱས་ཀྱི་བསྟན་པ་དང་། ཡང་སྒོས་སུ་དགེ་འདུན་གྱི་སྡེའི་ཆེ་མཐོང་། དེ་ལ་བརྟེན་པའི་མང་ཚོགས་ཀྱི་དད་དམ་ཉམས་དམས་སུ་འགྲོ་བཞིན་པ་འདིའི་རིགས་སེལ་ཕྱིར་དང་། ལྷག་དོན་དངོས་སུ་རྒྱལ་བའི་མཚན་གནས་སྲུང་སྐྱོབ་དང་འབྲེལ་ཞིང་། བརྒྱུད་ནས་རྒྱལ་བའི་སྐུ་ཚེ་ལའང་གནོད་པར་གྱུར་པའི་རིགས་འདི་བཟློག་པའི་ཆེད་དུ་ཡིན། གཞན་དུ་ན་བྱེད་པ་པོ་རང་ཉིད་ཀྱི་ལས་ངན་འཕྲོ་གཅོད་པའི་ཆེད་དུའང་ཡིན་ནོ། བདེན་པའི་དོན་བསྟན་པ་ལ་བརྟེན་ནས་གཞན་གྱི་ལོག་རྟོག་གམ་རྨོངས་པའི་ཤེས་པ་དག་སུན་བྱེད་པའམ་ཕམ་པར་བྱས་པ་ལ་ནི་ཉེས་པ་མེད་དེ། དབུ་མ་འཇུག་པ་ལས། བསྟན་བཅོས་ལས་བཅས་རྩོམ་ལ་ཆགས་པའི་ཕྱིར། མ་མཛད་རྣམ་གྲོལ་མཆིས་ན་དེ་ཉིད་བསྟན། གལ་ཏེ་དེ་ཉིད་རྣམ་པར་དཔྱད་པ་ན། གཞན་གཞུང་འཇིག་པར་འགྱུར་ལ་ཉེས་པ་མེད་ཅེས་གསུངས་པ་ལྟར་རོ། ཅི་སྟེ་ལོག་སྨྲའི་མཐུས་གོང་ས་མཆོག་དང་དགའ་ལྡན་ཕོ་བྲང་ལ་གཞི་བྲལ་ཞིང་འབྱུང་པོས་རྒྱུད་བསྐུལ་ཏེ་ཆགས་སྡང་གི་གཞན་དབང་དུ་གྱུར་པ་རྣམས་ཀྱིས་འུར་སྒྲོག་བརྒྱབ་པ་སོགས་ཇི་ལྟར་བྱས་ཀྱང་དེ་ནི་ཁོ་པ་ཅག་གི་ཆོས་ཉིད་ཡིན་པས་བྱེད་ཐབས་ཟད། མདོར་ན་ཕྱི་ལོ་2026ཟླ་བ་དང་པོའི་ཚེས་9ཉིན་འབྲས་སྤུངས་བླ་སྤྱི་ཚོགས་འདུ་རྒྱས་འཛོམས་སར་ཐག་གཅོད་གཏན་འབེབས་གནང་བའི་ནང་། གལ་ཏེ་དེ་ལྟར་མ་བྱུང་ཚེ་ཞེས་པ་ནས་ལས་དོན་འདིའི་ཐད་གྲྭ་ཚང་ཤར་ནུབ་གཉིས་ནས་ཀྱང་འགན་འཁུར་གནང་དགོས་པ་མ་ཟད། དགའ་ལྡན་ཁྲི་ཐོག་ཁང་དང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ནས་ཀྱང་ལས་དོན་འདིའི་ཐད་ཐུགས་ཁུར་དང་རམ་འདེགས་གནང་སྐྱོང་ཡོང་བ་ཞེས་ཁོངས་སོ་སོར་ཞུས་ཟིན་པ་ལྟར་ཞེས་ཇི་སྐད་གསལ་བ་བཞིན་ཡིན་པས་འབྲེལ་ཡོད་ལྷན་རྒྱས་ཚང་མར་ཐུགས་འགན་ཡོད་པ་ཞིག་ཡིན་ནོ། ད་འདི་གྲོས་ཆོད་དང་པོ་འདི་གི་སྐོར་གྱི་རྒྱབ་ལྗོངས་ཀྱི་འདི་རེད་ཤག་གསལ་བཤད་འདི་བརྒྱབ་སྟེ། གསན་མཁན་རྣམ་པ་ཚོ། འབྲས་སྤུངས་སྒོ་མང་གྲྭ་ཚང་གིས་ཐག་གཅོད་གནང་བའི་གྲོས་ཆོད་ཁག་གི་རྒྱབ་ལྗོངས་ཀྱི་ནང་ནས་གྲོས་ཆོད་དང་པོ་དེ་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་སྒོ་མང་གྲྭ་ཚང་གི་སྐྱིད་སྡུག་ནས་ཕྱིར་འབུད་གནང་བའི་གྲོས་ཆོད་འདིའི་གི་རྒྱབ་ལྗོངས་གནས་ཚུལ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། འདི་གསན་པ་ལ་ཡ་ཐུགས་རྗེ་ཆེ་ཅེས་ཞུ་ཡས་དང་བཀའ་དྲིན་ཆེ། གྲོས་ཆོད་གཉིས་པ་དང་འབྲེལ་བའི་རྒྱབ་ལྗོངས་ཀྱི་གནས་ཚུལ་ལན་གཅིག་གསན་རོགས་གནང་། ལེ་ཚན་688ནང་གསན་གཟིགས་ཐུབ་ཀྱི་རེད། བཀའ་དྲིན་ཆེ།